རྟེན་ཁམས་གི་ལྟེ་བ་རེད་ཟེར་བཞག་འདི་དག་ནང་ཆོས་ནས་ཡང་གནའ་གི་ནི་དག་འཇིག་རྟེན་ལ་ལྟེ་བ་མེད་ཟེར་ཡོད་འདི་དག་དེ་ནང་ཆོས་སྔོན་ལ་སོང་དག་ཚན་རིག་པས་དེའི་ཐ་ཚོད་ན་ད་རུང་རིམ་གྱིས་རིམ་གྱིས་ཡར་ཡོང་དགོས་ནི་རེད། འདི་ཉི་མ་དེ་ལྟེ་བ་རེད་ཟེར་དང་འདི་རྒྱབ་གི་ག་ལེ་བལྟས་ཡོང་དུས་དེ་ཉི་མ་འདྲ་འདྲ་ད་འབུམ་ཕྲག་ཁྲི་ཕྲག་མང་བོ་དག་འཇིག་རྟེན་གི་ཁམས་ན་ཡོད་འདི་རྩ་བ་ནས་ལྟེ་བ་ཟིག་རྩ་བ་ནས་མ་ཡིན་རྒྱུ་ག་ལེ་གོ་འདི། འོན་ཀྱང་དེའི་ཐ་ཚོད་གོ་ནི་མ། ད་འདིའི་ནང་ན་དཔེར་ན་དག་འདི་ན་དག་འདི་གཅིག་ཡོད་ཀྱི་འདི་དེ་སྐྱ་བོ་འདྲ་སྐྱ་ལོང་ལོང་ཡོད་ཀྱི་འདི། དེ་ནས་དགུ་ཚིགས་ཀྱི་དག་ད་དེ་ཁྱིམ་གཅིག་རེད། དག་ད་དེ་ང་ཞིག་གི་ཡིན་ན་དག་དགོང་མོ་དག་བལྟས་བཞག་ནས་ཡིན་ན་ནམ་མཁའ་ལ་དག་ང་ཞིག་གི་དག་འབྲུག་མོ་བྱོན་ལམ་ཟེར་ཡི་ད་ནི་དག་ནམ་མཁའ་ནས་དཀྱིལ་གི་ཧར་ནི་དག་སྐྱ་ལང་ལང་ཟིག་ཡོད་ཀྱི། དེ་ཅན་པོ་དེ་དག་འདི་གང་གི་དག་ལག་ཁ་གི་ད་དཔུང་བ་འདྲ་བོ་གཅིག་རེད། ད་གད་མོ་དེ། ད་འདིའི་ནང་ན་འདི་རེད། འདི་ན་དེ་གི་ད་ཅིག་ཆུང་ཆུང་དེ་འོད་ཙག་ཙག་ཆུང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 ་གི་ཅིག་ཡོད་ཚ་ཅིག་ཡ་ཅིག་ཚང་མ་དེ་མོ་ཏག་ཏག་རེད། དེ་གི་ད་ཅིག་དེ་ནས་ད་དེ་སར་གི་ཅིག་ཆེ་བ་ཞིག་ཁྱེར་འོང་ཞིག་དེ་གི་བལྟས་ཡོང་ན་ད་འདི་མོ་ཟིག་རེད། དེ་གི་ད་དེ་ལ་དེ་གི་དགུ་ཚིགས་ཟེར་གྱི་བོ་ད་འདི་མོ་ཟིག་གོ་ནི་རེད། དེ་གི་ད་དགུ་ཚིགས་ཟེར། ད་འདིའི་ནང་ན་ཉི་མ་དེ་གི་ཉི་མ་ལྟ་བུའི་དེ་གི་ད་རེས་སྐར་མ་དེ་འདི་རེ་རེ་གི་ནང་ལ་དེ་གི་དུང་ཕྱུར་མང་བོ་ཡོང་གོ་རེད། འདིའི་ནང་ལ་ང་ཞིག་གི་ཉི་མ་གཅིག་བས་ཡོད་མེད་བསམ་གོ་འདྲ། ཡིན་ན་ང་ཅིག་གིས་དེ་གི་དཔེར་ན་ཉི་མ་ལྟ་བུ་འདི་རེ་རེ་གི་ནང་ལ་ནི་དེ་གི་ད་ཧ་ལས་པ་གྲངས་མེད་པ་དེ་མང་ཡོད་གོ་འདྲ། སྐར་མ་གཞན་པ་ཡང་དེ་གི་དེ་འདྲ་ཟིག་མང་ནི་རེད། དེ་འགྲིག་ཟེར། ད་དེའི་ནང་ནས་དཔེར་ན་ང་ཅག་གི་དེ་གི་ད་ལྟ་འགྲོ་བ་མིའི་རིགས་ཡོད་ཚ་གི་དེ་གི་ད་དགུ་ཚིགས་དེ་བལྟས་ཀྱང་ན་ད་ང་ཅག་གང་ན་ཡོད་ནི་རེད་ཟེར་ན་འདི་ན་དམར་པོ་ཧོར་ཧོར་ཟིག་འདི་ན་ཡོད་ས་འདི་ན་ཡོད་ནི་རེད། ང་ཅག་ག་ཉི་མའི་ཁྱིམ་རྒྱུད་ཟེར་ང་ཅག་གི་ས་བྲིས་གི་ནང་ནས་རྩི་གི་འདུག་གི་དེ་གི་ད་རེས་ད་གཟའ་མ་ལུས་ཡོངས་སུ་རྫོགས་པ་གི་དེ་གི་དེ་རྩི་གི་འདུག་གི་དེ་ཚང་མ་དེ་དེ་གི་ད་དེའི་ནང་གི་ཆུང་ཆུང་ཟིག་ད་འདི་རེད་འདི་རེད། མ་གཏོགས་ང་ཅག་གི་ད་འདིའི་སྐོར་དུ་རྩ་བ་ནས་རྩི་ཐུབ་ནི་མ་རེད། ང་ཅག་གི་ས་བྲིས་གི་འདི་རྩི་ཐུབ་ནི་མ་རེད། དེ་གི་ད་དེའི་ཆ་ནས་དེང་སང་གི་དེ་གི་གནམ་རིག་ད་ང་ཅག་གི་ས་བྲིས་གཉིས་ཀ་ལ་བསྡུར་ན་ལ་ཞིག་གི་གནམ་དང་ས་གི་ཐོ་ཐུག་མ་རེད། ང་ཅག་གི་ས་བྲིས་གི་གཅིག་གཅིག་བ་ནི་མ་རེད། དེ་གི་ཆི་བ་རེད་ཟེར་ན་ང་ཅག་གི་ས་བྲིས་གི་སྐར་རྩིས་གི་ད་དེ་གི་ས་གོ་ལ་གི་ཉེ་འཁོར་ན་ཡོད་ནི་གཟའ་ཆ་ཚིག་དེ་གི་རྩི་ཐུབ་རེད། དེ་གི་དེ་རྩི་ཐུབ་ཀྱི་འོ་དེ་བཅོམ་ལྡན་འདས་ཀྱི་རྒྱུད་ཀྱི་ནང་ན་དེ་གི་ཐོག་མའི་གནས་སྐབས་ན་དེ་དཀྱིལ་འཁོར་གི་ནི་དེ་གི་ད་རྩིས་འཕྲོ་ཐམས་ཅད་པོ་ཡོད་ནི་དེ་དེ་གཞིར་བཞག་བྱས་ང་ཅག་གི་རྩིས་གི་ད་དུས་དེ་འོ་དེ་གི་ད་རྩི་གི་འདུག་དེ་གི་ཐུབ་རེད། དེ་གི་དེ་རེད། དེ་གི་ད་ཁ་སང་དེང་སང་གི་གནམ་རིག་ཟེར་གྱི་བོ་རྩ་བ་ནས་དེ་གི་ད་འདི་ང་ཅག་གི་རྩི་གི་འདི་ན་དམར་ཧོར་ཧོར་ཟེར་གྱི་འདི་རྩི་གོ་ནི་རེད། དེ་གི་དེའི་ཉེ་འཁོར་ན་ཡོད་ནི་གཟའ་ཆ་ཚིག་དེ་འགྱོ་ལུགས་འདུག་ལུགས་དེ་ཆ་གི་རྩི་གོ་ནི་རེད། དེ་བས་ཧན་ཟི་ག་ཅིག་རྩི་ཐུབ་བོ། ད་དེང་སང་གི་གནམ་རིག་གི་འདི་ཚོ་སྐོར་བ་འདི་ཚོ་ད་རུང་འདི་བས་ཡང་དེ་གི་ཆེ་ཚང་མ་ལ་ཧ་ལས་པ་གི་དེའི་ཐོག་ལ་དེ་གི་ཡར་རྒྱས་སོང་བའི་ཁྱེད་རང་ད་ནི་དེ་གི་དེའི་ཐོག་ཞིབ་འཇུག་མང་བོ་ཡེད་གོ་རེད། ད་ནི་ད་འོན་ཀྱང་དེ་གི་ཞིབ་འཇུག་ཡེད་ཁྱེད་རང་ད་ནི་དེ་གི་གྲུབ་འབྲས་འདི་ཐོན་ནས་ཕན་ཐོགས་འདི་ཡིས་བཞག་ནི་རེད་ཟེར་རྒྱུ་ཅང་དེ་གི་ད་ལྟའི་བར་དུ་ཅང་ཡོད་གོ་ནི་མ་རེད། ད་ངོ་མའི་ངོ་མ་བོ་ས་གོ་ལ་འདི་ཅིག་དེ་གི་ཤུགས་རྐྱེན་ཆེ་ཤོས་ངོ་མ་བོ་དེ་ཁུར་གི་ཉེ་འཁོར་ན་ཡོད་ནི་དེ་གི་གཟའ་དེ་ཆ་ག་རེད། དེ་གི་ད་ང་ཅག་གི་ས་བྲིས་གི་ནང་ན་གཟའ་ལྔ་རྩི་གི་འདུག་གི་དེའི་སྐོར་དེ་རེད། དེ་གི་ད་དེ་ཚོའི་སྐོར་དུ་འདིའི་ནང་ན་འདི་ཟུར་དུ་ཡིན་ནི་རེད། ད་དེ་བས་ཀྱང་འོན་མ་དེ་བས་ཧ་ན་བུ་དེ་ང་ཅག་གི་རྩི་ཐུབ་ནི་མ་རེད། དེ་གི་ད་དེ་ཡིན་དུས་དེ། དེ་ཡིན་དུས་དེ་གི་དེའི་ནང་དུ་དེ་གི་རྩི་དགོས་ན་ང་ཅག་གི་དེ་གི་ད་སྐར་རྩིས་གི་ཡ་ཧ་ཟིག་དེ་གི་རྩི་ནི་རེད། དེ་གི་དེའི་ནང་དུ་དེ་གི་རྩི་ཐུབ་འདྲེ་ནི་མིན། དེ་བས་ཧ་ར་བུ་དེ་རྩི་དགོས་ན་ད་ཆི་ཟིག་དེ་ཧར་རྒྱབ་ན་ཨེ་ཡོད་གོ་ནི་མ་རེད། མི་ཡོད་གོ་ནི་མ་རེད། དེ་ང་ཅག་ཅིག་ཅིག་ཤེས་གོ་ནི་མ་རེད། ཡིན་ནའང་དེང་སང་གི་དེ་གི་གནམ་རིག་གི་ད་འདི་ཚོ་ཚང་མ་ཧ་གོ་ཚར་ནི་རེད། དེའི་ཆ་ནས་ཞིག་གི་བསྡུར་རྒྱུ་མེད་ནི་ཟིག་རེད། དེ་ང་ཅག་ག་དེ་གི་དེ་རྩི་སྐྱིད་པོ་དེ་གི་ད་རྩི་སྐྱིད་གི་རྒྱུ་ཆ་འདྲ་བོ་རྩ་བ་དེ་ཡོད་ནི་མ་རེད། དེ་བཅོམ་ལྡན་འདས་གསུངས་ཡོད་ནི་མ་རེད། བཅོམ་ལྡན་འདས་གསུངས་ནི་དེ་ཚང་མ་དེ་གི་ད་འདི་ཉེ་འཁོར་གི་གཟའ་ཆ་ག་རེད། དེ་བས་ཧ་ན་བུ་དེ་ད་རྩི་ཐུབ་ནི་མ་རེད། དེ་ད་ང་ཅག་གི་རྩི་ཐུབ་ཀྱི་དེ་རེད། དེའི་ཆ་ནས་ཁྱད་པར་ཆེ་བོ་ནི་ད་འདི། ཡང་འདི་དེ་གི་ཁོ་རང་ཡིན་འདྲ་ཟིག་ཡིན་ན་དེ་གི་འདི་རྒན་ཁྱེར་ཟིག་ག་རིག་ང་ཅག་སྐར་ཁུང་ཐོག་བྲིས་ཡོད་ནི་རྒན་ཁྱེར་ཟིག་ག་རིག་འོ་ཅི་འདི་ཁུར་གི་ཕྱི་ཁྱིམ་ནས་འཁོར་གོ་ནི་ཟིག་ནི་རེད། འདི་རིང་འཁོར་རེད། འདི་འཁོར་རེད། དེ་གོར་གོར་གོར་ར་སྐོར་ར་གཅིག་རྒྱག་སྟོན་དགོས་ན། ཕལ་ཆེར་སྒོར་མོ་ཡིན་ན་དེ་ཕལ་ཆེར་དེ་འདི་ས་གོ་ལ་སྒོར་སྒོར་ཡིན་འདི་རིགས་གཅིག་དེ་སྒོར་སྟོན་དགོས་དུས་དེ་སྒོར་མོ་འོར་དེ་རེད་ཟིག་འཁོར་སྟོན་ན་ད་ང་ཅག་ས་བིས་ན་དེ་དཀྱིལ་འཁོར་ཟེར་འདྲ། དཀྱིལ་འཁོར། དཀྱིལ་འཁོར་གཅིག་ག་དེ་ཕལ་ཆེར་དེ་ལོ་ཁྲི་ཕྲག་དེ་གཅིག་གཉིས་ད་ལྷག་ཟིག་གོ་ནི་ཡིན་ནོ། དེ་མོ་ཟིག་ཡིན། དེ་མོ་ཟིག་ག་འདི་འོར་འོར་ཡི་ཁུར་ག་ཞིག་འཁོར་འཇོག་གོ་འདྲི། དེ་དེ་འཁོར་སྟོན་གོ་འདྲི། ད་ཡིན་ན་དེ་ང་ཅག་གི་འཁོར་གོ་ནི་མ་རེད། དེ་ང་ཅག་རྩི་སྐྱིད་ཡོད་མ་རེད། དེ་ས་བིས་ན་དེ་རྩི་སྐྱིད་ནི་རེད། སྐར་རྩིས་ལ་དེ་རྩི་སྐྱིད་ཡོད་མ་གོ་ནི་མ་རེད། དེ་འདི་དཔེར་ན་དེང་སང་ཟེར་ནི་ཡིན་ན་ཉི་མ་ཡིན་ན་གཏན་འཁེལ་ཡིན་ནི་རེད། དེ་ཉི་མ་དེ་མི་འཁོར་ཟེར་ཡི་དེ་ཟེར་འོ་འདྲ། ཉི་མ་མི་འཁོར། དེ་ཟླ་བ་དང་ས་གོ་ལ་འཁོར་ཟེར་འོ་འདྲ། ཡིན་ན་དེ་ཁུར་གི་ཁྱབ་ཁོངས་ཆུང་ཆུང་གི་ནང་ལ། ད་ཉི་མའི་ཁྱིམ་རྒྱུད་ཀྱི་དབང་དུ་བྱས་ན་ཉི་མ་དེ་དཀྱིལ་ན་བསྡད་ཡོད་ནི་ཟིག་ནི་རེད། ཁི་ཆ་ག་འཁོར་གོ་ནི་རེད། ཡིན་ན་ད་ནི་དེ་གི་ཉི་མ་ཡང་འདིའི་གྲབས་ན་ཡོད་རེད། འདིའི་གྲབས་ན་ཡོད་དུས་དེ་འདི་འཁོར་སོང་དུས་ཉི་མ་ཡང་མི་འཁོར་རེ་འགྱོ་ས་བ་མ། ཉི་མ་ཡང་འཁོར་གི་ཡོད་ནི་ཟིག་ཡིན་རེད་ཁུར་གི། ཡིན་ནའང་དེ་གི་ད་ས་གོ་ལ་ཁི་ཆ་ག་འཁོར་འཁོར་ཡིག་འདི་མགྱོགས་མགྱོགས་འཁོར་གོ་མ། འདི་དང་འདྲ་བའི་འཁོར་གོ། ཉི་མ་ཡང་ཕྱིར་འཁོར་གི་ཡོད་ཟིག། དེ་ནས་དེ་གི་ད་འདི་གང་ན་དེ་གི་བཤད་ཡོད་ནི་རེད་ཟེར་ན། ད་ང་ཅག་གི་དེ་གི་ནང་ཆོས་གི་ནང་ན་འདི་ན་བཤད་ཡོད་ནི་རེད་ཟེར་ཁྱེར་འོང་ད་ནི་དེ་གི་ཟེར་དགོས་ན་དཀའ་མོ་ཡིན་ནི་རེད། དེ་མ་ཡིན་པའི་ང་ཅག་གི་དཔེར་ན་གཞན་པའི་དེ་གི་གཟའ་ཕུར་བུ་དང་སྤེན་པ་ལྷག་པ་ལ་སོགས་པ་ནང་ཆོས་གི་ནང་ལ་ཧ་ལས་པ་གསལ་བོ། དུས་ཀྱི་འཁོར་ལོ་ད་དེ་གི་ད་རེས་འདི་ཅག་གི་ནང་ན་གསལ་བོ་རེད། ད་ཡིན་ནའང་འདི་ཅག་ག་སྤྱིར་བཏང་དེ་གི་ད་ང་ཅག་གི་མངོན་པའི་ནང་ལ་བཤད་ཡོང་རྒྱུ་བོ་དེ་ལྟའི་ཁྱེར་འོང་ནས་ན། དཔེར་ན་དེ་གི་ད་ཆུའི་ཐིགས་པ་བཞིན་དུ་ནི་དེ་གི་འཇིག་རྟེན་ཐམས་ཅད་པོ་ནི་དེ་གི་བར་སྣང་ལ་ཡོད་ཟེར་གྱི། ད་དེ་འདྲ་འགབ་དེ་ན་ངས་ལུང་ཟིག་དྲངས་འོང་། དེ་གི་འདི་ཕལ་པོ་ཆེ་གི་ནང་ལ་དེ་གི་ད་འཇིག་རྟེན་ཁམས་དུ་གྲངས་མེད་པ་བར་སྣང་ཁམས་ན་ཡོད་ནི་རེད་ཟེར་གྱི། ད་འདི་ཁྲིགས་སེ་གི་ལོག་བསྡད་པ་རེད། ནི་མ་ད་དེ་བས་དེ་འདི་དབྱིབས་འདྲ་འདྲ་ད་འདི་ཅིག་ཡིན་མིན་གི་སྐོར་དུ་བཅོམ་ལྡན་འདས་གི་གསལ་བོ་ཟིག་གསུངས་པ་ང་ཅག་གི་ད་ལྟའི་བར་དུ་དེ་གི་ང་ཅག་གི་མཐོང་རྒྱུའི་གཞུང་དེ་ཅག་གི་ནང་ལ་དེ་ཡོད་གི་ཡོད་ནི་མ་རེད་ད། ད་དེ་ཅག་གི་སྐོར་དུ་ཚན་རིག་གི་ཁུར་གི་ཁྱད་ཆོས་བཞག་ཡོད་ནོ་ཆ་ག་རེད། ཞིབ་ཆ་མང་བོ་དེ་རིགས་མང་བོ་གསར་བ་ཡོད་གི་ཡོད་ནི་རེད། དེ་ཡང་ང་ཅག་གི་ཁས་བླངས་ཆོག་ནི་རེད་ད། འོ་འདི་དེ་རིགས་ཡིན་ཟེར་ང་ཅག་གི་ཁས་ལེན་ཟེར་ཆི་རེད་ཟེར་ན། ད་རེས་གོང་ལ་བཤད་ཀྱིན་འདྲ་བོ་དེ་གི་ད་འདི་ང་ཅག་གི་གཞུང་གི་ནང་མེད་ནི་རྒྱུ་མཚན་གྱིས་ཁས་མི་ལེན་ཟེར་དེ་རིགས་ཅན་པོ་གནམ་བདག་ཆོས་ལུགས་དང་ཡེ་ཤུ་ཆོས་ལུགས་ཀྱི་ལས་ལུགས་འདྲ་བོ་ཡིན་མ། འདི་ཁས་ལེན་ཟེར་ད། ང་ཅག་གི་བཅོམ་ལྡན་འདས་གི་འདི་གསུང་གི་ནང་ན་ལུང་གི་ནང་ལ་ཡོད་ཀྱང་འདྲ་མེད་ཀྱང་འདྲ། འདི་རིགས་པས་གྲུབ་ག་ད་རིགས་པས་གྲུབ་ན་ང་ཅག་གི་ཁས་ལེན་ནི་རེད་ཟེར། འདི་ཚོ་ཚང་མའི་རྣམ་གཞག་དེ་ཁས་ལེན་ན་ཆོག་ནི་རེད། དེ་ནས་ད་ང་ཅག་གིས་ཅིག་བརྩི་འདུག་ཀྱི་འདི་ཅན་པོ་དེ་རེད་ད། ད་འདི་ད་ང་ཅག་གིས་ད་བརྩི་ཐུབ་གོ་ནི་རེད་ད། དེ་རེད་ན་ད་དང་པོ་ཉི་མ་རེད་ད། ད་དཀྱིལ་ན་ཡོད་ནོ་ད་ཚང་མ་གི་མཁྱེན་གྱིན་ད་ཉི་མ་རེད། དེ་ནས་ད་ལྷག་པ་རེད། དེ་ནས་པ་སངས་རེད་ད། ད་ས་གོ་ལ་གི་ནང་དང་ཉི་མ་གཉིས་ཀའི་བར་ན་ཡོད་ནོ་ང་ཅག་གིས་ད་སྐར་རྩིས་གི་ནང་ལ་ཞག་གཟའ་གཉིས་ཟེར་ཡི་དེ་ཟེར་འོ་འདྲ། དེ་ནས་ད་ས་གོ་ལ་རེད་ད། ཟླ་བ་ས་གོ་ལའི་མཐའ་ཁ་ན་འོ་འདྲ་ཅང་ཁ་ཁ་མེད་གི་ད། དེ་ནས་རྒྱབ་བ་སར་ས་གོ་ལའི་སུ་ར་ཐོན་ཚར་དུས་དེ་ནས་ད་མིག་དམར་རེད་ད། ཕུར་བུ་ད། སྤེན་པ་རེད། དེ་ནས་སྐར་མ་རྣམ་རྒྱལ་མཚོ་རྒྱལ་ཟེར་ཡི་དེ་དེ་གཉིས་ཀ་གཉིས་རེད་ད། དེ་སུ་ཟེར་ན། དེ་མིན་ན་ད་རུང་སྐར་མ་གཤིན་རྒྱལ་ཟེར་ཡི་ཁྱེད་རང་ཐག་རིང་ཐག་རིང་ཟེར་ན་སྐར་མ་གཅིག་ཡོད་འདྲ། འདི་གཟའ་དགུ་འཇོག་གོ་ནི་རེད། ད་ཡིན་ནའང་ད་ལྟ་ལོ་ཆ་ཙིག་ཟིག་གི་ལོ་གཉིས་གསུམ་གསུམ་བཞི་ཟིག་གི་སྔོན་དུ་སྐར་མ་གཤིན་རྒྱལ་ཟེར་གྱི་དེ་ད་འཛམ་བུ་གླིང་གི་གནམ་རིག་པ་ཆེ་གི་འདི་གྲབས་གི་མ་ར་ཧིག་ད་ནི་རེད་ད། ཡིག་དགོས་སྐྱིད་པོ་ཤོར་བ་རེད་ཟེར་ན། ད་ཐག་རིང་ཆེ་སོང་ནི་རྒྱུ་མཚན་གི་ཅང་ཆེ་བོ་ཟིག་དེ་གྲབས་བཞག་མ་བཞག་ཅང་མ་འདི་ཁིར་ཆ་ཁྱིམ་ཚང་གཅིག་ལྟ་བུ་རེད་ད། འདི་ཆ་ག་དེ་ཡིན་དུས་དེ་ཨེ་ཁེ་བོ་ཐག་རིང་ན་ཟིག་གི་མ་ར་ཧིག་ད་ནི་རེད། ད་འདི་ཆ་ག་ཁྱིམ་ཚང་གཅིག་རེད་ཟེར། ད་ང་ཅག་གི་རྩི་བོ་ནོ་འདི་རེད། དེའི་ནང་ནས་ཡང་དེ་གི་འདི་མཐའ་ཁ་གི་གཉིས་དེ་ང་ཅག་ག་རྩི་སྐྱིད་ཡོད་ནི་མ་རེད། ང་ཅག་ག་རྩི་སྐྱིད་གི་དེ་གི་ད་གཅིག་གཅིག་བརྒྱ་ཆ་གཅིག་གཅིག་ཡོད་ནི་མ་རེད། བརྒྱ་ཆ་མ་བོ་དེ་བཅོམ་ལྡན་འདས་གི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་གི་མཁྱེན་ནས་འདི་ཆ་ག་དེ་གི་རྩི་ཡོང་རེད། དེ་གི་དེ་མ་གཏོགས་པ་ང་ཅག་རྩི་ཐུབ་ནི་མ་རེད། ད་ཚན་རིག་པ་རྣམས་ཀྱིས་འགྲོ་སོང་མང་བོ་བཏང་དེ་གི་རྒྱུ་ཆ་མང་བོ་ལས་ཡི་ད་ནི་དེ་གི་འདེབས་བརྟག་དཔྱད་མང་བོ་ཡི་དེ་གི་དེ་རྩི་ཐུབ་ནི་རེད། ད་ནང་ཆོས་གི་དེ་རིགས་ཡིན་ན་རྩི་ལས་ཐུབ། ད་ནི་དེ་གི་ད་ནང་ཆོས་དེ་གཙོ་བོ་དེ་མི་རྣམས་ཀྱི་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་གི་མེད་པ་ཡི་གི་དེ་ནང་ཆོས་གི་གཙོ་བོ་རེད་ནི་མིན། འདི་ཆ་ག་རྩི་རྒྱུ་བོ་ནང་ཆོས་གི་གཙོ་བོ་མ་རེད། དེ་ཡིན་དུས་དེ་གི་ནང་ཆོས་གི་དེའི་ཐོག་དུས་ཚོད་མང་བོ་བཏང་ཡོང་ནི་མ་རེད། ཚན་རིག་པ་རྣམས་ཀྱིས་གནམ་རིག་ཟེར་གྱི་འདི་ད་ལྟ་ཡིན་ན་ཡར་རྒྱས་ཡང་ཆེ་བོ་ཡོད་འདྲ། ད་ཡར་རྒྱས་དེ་དེ་གི་ན་མི་རབས་མང་བོ་དེའི་ཐོག་བཏང་ཡོང་ནི་རེད། དེ་དུས་ཚོད་དེ་མྱི་གཅིག་གི་དེ་གི་མྱི་ཚེ་གང་པོ་ལ་ཞིབ་འཇུག་ཡིན་ནོ་དེ་གི་དེའི་མྱི་ཚེ་མྱི་རབས་རྗེས་མ་ཅན་པོ་དེ་དེའི་རྨང་གཞིའི་ཐོག་ཏུ་ཡང་ཞིབ་འཇུག་ཡིན། དེ་རིགས་དེ་རིགས་དེ་རིགས་མྱི་ཚེ་མང་བོ་དེའི་ཐོག་བཏང་ཡོང་འདྲ། མྱི་རབས་མང་བོ། དེ་ནས་དེ་འདི་དཔལ་འབྱོར་གྱི་དབང་དུ་བྱས་ནས་ཡིན་ན་ད་ནི་དེ་ཡང་དེའི་ཐོག་དེ་ཨ་སྒོར་ཀྱག་ཀྱག་གི་མང་བོ་བཏང་རྒྱལ་ཁབ་ཀྱི་དེ་རོགས་རམ་ཡིན་དེ་རིགས་ལས་འོ་འདྲ། ད་དེ་མོ་ཟིག་ཡིན་ད་ནི་ན་སུ་ཟིག་གི་ན་ད་ནི་དེ་བ་ཀྱི་རེད། ད་ནི་ཡིན་ནའང་དེ་ད་དེ་མོ་ཡིན་འོ་ནི་མ། ནང་ཆོས་ཀྱི་དེ་ད་རྩ་བ་བོ་དེ་ཡིན་དགོས་ནི་མ། ནང་ཆོས་ཀྱི་གཙོ་བོ་དེ་སེམས་ལ་ཞིབ་འཇུག་ཡེད་ཀྱི་ད་སྐྱེ་རྒ་ན་འཆིའི་སྡུག་བསྔལ་མེད་པ་ཡེད་ཀྱི་བོ་དེ་ཡིན་ནི། དེའི་ཕྱིར་ན་འདི་ཆ་བལྟས་ཡོད་ནི་མ་རེད། དེ་འདི་ལྟས་དེའི་ཕྱི་མ་གཉིས་ཀ་རྩི་སྐྱིད་ཡོད་ནི་མ་རེད། ནང་མ་དེ་ཆ་ག་མ་གཏོགས་པ་ང་ཆ་ག་དེ་དེ་ནང་ཆོས་ལ་དེ་ཡོད་ནི་མ་རེད་ཟེར། ད་ནང་ཆོས་ཀྱི་རྩི་འདུག་ཅི་དེ་རེད། ད་ང་ཅག་གི་ད་རེས་གོང་ནས་དེ་ཐོག་མར་མཐའ་མེད་པའི་དེ་ཐོག་མར་དེ་གོ་དགོས། མཐའ་མེད་པའི་འཇིག་རྟེན་གྱི་ཁམས་ཟེར་གྱི་དེ་ཆི་མོ་ཟིག་ཡིན་ཟེར་དེ་ཧ་གོ། དེ་ནས་དེའི་འོག་ཏུ་གོམ་པ་གཉིས་པ་དེ་དེ་ད་དགུ་ཚིགས་ཟེར་གྱི་དགུ་ཚིགས་ཀྱི་ཁྱིམ་རྒྱུད་དེ་ཆི་མོ་ཟིག་ཡིན་ཟེར་དེ་གོ་དགོས། ད་གསུམ་པ་དེ་དེ་ད་ཉི་མའི་ཁྱིམ་རྒྱུད་ཟེར་ཐོན་འཇོག་དེ་ཉི་མའི་ཁྱིམ་རྒྱུད་དེ་དེ་སར་སར་ཐོན་དུས་ད་ང་ཅག་གི་ཐག་ཉེ་པོ་རེད། དེ་ཁྱེད་འདྲ། ད་འདི་ཚོའི་སྐོར་བ་དེ་ད་ཧ་ལས་པ་གི་དེ་བརྙན་དེ་ཚོ་ཡག་ཧ་ལས་པ་ཡག་ལྟ་རྒྱུ་ཡོད་ན་དེ་ཚོ་བལྟས་ནས་ཡིན་ན། ད་གསལ་བོ་ཡང་དག་ཤེས་ཐུབ་ནི་རེད། ད་ང་ཅག་གི་འཇིག་རྟེན་གི་ཁམས་ཉི་ཟེར་གྱི་བོ་ད་ཅིག་ཅིག་ཆི་ཟིག་ཡིན་ད་ནི་དེ་མ་དགོས། ད་དེ་གི་འདིའི་ཕྱི་གི་ཉི་མའི་ཁྱིམ་རྒྱུད་གི་གཟའ་འདི་ཚོ་ཡོངས་སུ་རྫོགས་པ་ཡང་ཅིག་ཅི་བ་ཟིག་ཏུ་དེ་གི་ད་འཇིག་རྟེན་གི་ཁམས་ཆེན་པོ་འདི་ཟིག་ཏུ་ན་དེ་མ་དགོས། ད་ད་རེས་བཤད་ཀྱི་དེ་གི་དགུ་ཚིགས་དེ་ཡང་དེ་གི་ཡོངས་རྫོགས་གི་ད་རེས་འཁོར་གོ་ནོ་དེ་ད་ནི་དེ་གི་ད་འཇིག་རྟེན་གི་ཁམས་ན་དེ་མོ་བརྒྱ་སྟོང་གྲངས་མེད་པ་རེད། དེ་ཟིག་བལྟས་ན་ཅིག་ཅིག་ཧ་ལས་པ། ཅིག་ཅིག་མ་ཡིན་ཟིག་བསམ་རྒྱུ་དེ་གི་ཆུང་ཆུང་ཡིན་ཟིག་བསམ་རྒྱུ་ཚོར་བ། ཨོ་དེ་མོ་ཡོང་ནི་རེད། དེ་གི་ད་དེ་ང་ཅག་གི་འདིའི་ཐོག་ལ་ད་གནམ་རིག་ད་ཆ་ག་དེ་གི་ སྐོར་ལ་མང་བོ་ཐོ་གཏུག་གི་སྒྲིག་གི་ཡོད་ནི་རེད། དེ་གི་ད་ལྟ་བྱ་ག་འདིའི་འོག་ལ་ང་ཞིག་ཁི་ཅིག་བལྟས་ན་ཆོག་གོ། ད་ང་ཚོས་འཛམ་གླིང་ཤར་ནུབ་ཀྱི་རིག་པའི་རྣམ་གཞག་ཟེར་གྱི་དེའི་ནང་ལ་ག་ལ་གང་འཚམ་ཟིག་བྲིས་བཞག་གོ། དེ་གི་ད་ཁྱེད་རྣམ་པ་གི་རྒྱ་ཡིག་འདྲ་ཡག་ཤེས་ན་དེ་མོ་ཟིག་ན་རང་རང་གི་སྐར་རྩིས་དང་གཉིས་ཀ་ཤེས་ན་རང་རང་གི་བསྡུར་ན། དེ་གི་རྒྱ་ཡིག་གི་དེ་གི་གནམ་རིག་གི་དེ་གི་དེབ་ཧ་ལས་པ་མང་བོ་ཡོད་ནི་རེད། དེ་ཚོ་བསྡུར་ན་ཙམ་མོ་རེད། དེ་གི་ད་དེ་བོད་ཡིག་རྐྱང་བ་ཟིག་ཡོད་ཀྱང་མ་ཤེས་ན་དེ་ཚོའི་ནང་བལྟས་ན་དེ་ཚོའི་ནང་ག་ལ་གང་འཚམ་དེ་གི་བཤད་བཞག་ཡོད་དེ་རིགས་རེད། དེ་འདིའི་ཐོག་མར་དེ་གི་འཇིག་རྟེན་གྱི་ཁམས་ཆེན་པོ་དེ་ནི་དགུ་ཚིགས་ཀྱི་ཁྱིམ་རྒྱུད། དེ་ནི་ཉི་མའི་ཁྱིམ་རྒྱུད་ར། འོ་ད་དེའི་འོག་དེ་དེ་ནི་དེ་གི་ད་ང་ཞ་ག་ཡོད་ས་གི་ས་གོ་ལ་ངོ་མ་བོ་ལ་ཟེར་དེ་གི་ད་ཐོན་དགོས་ནི་རེད། ད་ས་གོ་ལ་དེ་གི་འདི་མོ་ཟིག་རེད་ཟེར། དེ་གི་ད་དེ་ནི་དེ་གི་འཁོར་རེ་དེ་གི་འདི་གི་འགྱོ་བོ་ནི་འདི་མོ་ཟིག་ཡིན་དགོས་ནི་རེད་ཁར་གེ། དེ་ནི་ད་འདིའི་ནང་དུ་ན་ང་ཆོ་གི་དེ་གི་གོ་དགོས་ཀྱི་ཟིག་ཆི་ཟིག་ཡོད་ནི་རེད་ཟེར་ནི་ན། དེ་གི་འདི་ད་ང་ཆོ་གི་ཕྱི་ཁྱབ་ཀྱི་དེ་གི་ད་འདུལ་བ་ད་འདུལ་བ་ད་རེད། ད་མངོན་པ་ད་མདོ་སྡེ་གི་ནང་ལ་དེ་གི་འདི་ས་གོ་ལ་དེ་བཤད་ཡོང་དུས་དེ་ང་ཆོ་གི་དྲང་མོ་གི་སྒོ་ནས་དེ་གི་བལྟས་ན་དེ་གི་གང་ན་ཡིན་ན་ས་གོ་ལ་དེ་ལེབ་ལེབ་ཟིག་ཡིན་གྱི་ཟིག་བཤད་ཡོད་ཀྱི་ཟིག་མ་གཏོགས་པ་ས་གོ་ལ་དེ་རིལ་རིལ་ཟིག་ཡིན་གྱི་བོ་དེ་བཤད་ཡོད་ས་ཟིག་དེ་གི་མི་རྙེད་གི། ན་ང་ཆོ་གི་མདོ་གི་ནང་ན་མི་རྙེད་གི། དེ་འཕྲོ་དེ་སྔགས་ཀྱི་ནང་ན་དེ་གི་རྒྱུད་ཀྱི་ནང་ན་ས་གོ་ལ་དེ་གི་ཟླུམ་ཞིང་འདྲིལ་ཟེར་ཡི་ད་ནི་དེ་གི་རིལ་རིལ་ཟིག་ཡིན་གྱི་བོ་བཤད་བཞག་ཡོད་གི། དེ་གི་ད་ཡིན་ནའང་ཡང་དེའི་དེ་གི་ཞིབ་ཆ་ད་དེ་མོ་ཐམས་ཅད་པོ་ཡང་ཆི་ཡིན་ནི་དེ་གི་ད་རུང་གསལ་ཁ་ཡོད་ནི་མ་རེད། ཕྱི་ཁྱབ་ཀྱི་འོ་འདིའི་རྒྱུད་འདི་ན་ས་གོ་ལ་དེ་རིལ་རིལ་ཟིག་ཡིན་གྱི་བཤད་བཞག་གི་བསམ་གྱི་འདྲ་དེ་མོ་ཟིག་ཡོད་གི། དེ་མོ་ཟིག་ད་ནི་ད་འདི་དེ་གི་ཨཱརྱ་བྷ་དྲ་ཟེར་གྱི་འདི་རྩིས་གཞུང་ཟེར་གྱི་ཟེར་འདི་ཨཱརྱ་བྷ་དྲ་ཟེར་གྱི་འདི་ནང་པ་ཟིག་རེད། དེ་ནང་པ། དེ་ནས་འདི་སངས་རྒྱས་བཅོམ་ལྡན་འདས་དེ་དགོངས་པ་མྱ་ངན་ལས་འདས་ནས་དེ་ཕལ་ཆེར་ལོ་800་900་དེ་མོ་ཟིག་གི་རྗེས་ལ་དཔལ་ནཱ་ལེནྡྲ་ལ་དེ་སློབ་གཉེར་དེ་མཛད་གི་ཡོད་ནི་དེ་མོ་ཟིག་རེད། དེ་འདི་མུ་སྟེགས་པ་རྣམས་ཀྱིས་དེ་འདི་ཨཱརྱ་བྷ་དྲའི་རྩིས་གཞུང་གི་ཐོག་དགག་པ་བརྒྱབ་ཡོང་དུས་དེ་ནང་པས་དེ་མོ་ཟེར་ནི་རེད་ཟེར། ཁྱེད་རང་མུ་སྟེགས་པ་རྣམས་ཀྱིས་ཕྱོགས་སྔ་བཀོད་པའི་གནས་སྐབས་ན་ནང་པས་དེ་གི་ཟེར་ཟེར་ཁྱེད་རང་དེ་རིགས་བཤད་ཡོད་ནི་ཟིག་དེ་ཡིན་ག་གི། དེ་ཡིན་དུས་དེ། གཅིག་ཏུ་དེ་དང་གཉིས་ཏུ་འདི་ཁོ་རང་ཡང་དེ་གི་ད་རེས་ད་དཔལ་ནཱ་ལེནྡྲ་ལ་དེ་གི་འདི་སློབ་གཉེར་མཛད་ནི་དེ་མོ་ཟིག་ཡིན་དུས་དེ། ད་འདི་ནང་པ་ཟིག་དེ་གི་ཡིན་ཡོད་གི། དེ་གི་དེ་རིགས་ཡིན་ཡོད་དུས་དེ་གི་ད་འདི་ཆི་ཟིག་བཤད་ཡོད་གི་ཟེར་ན། དེ་གི་འདིའི་རྩིས་གཞུང་གི་ནང་ལ་དེ་གི་བཤད་ཡོད་ཀྱི་འདི། འདིའི་རྩིས་གཞུང་འདི་ལང་མ་ཟིག་དེ་ནང་གི་བསྒྱུར་འོང་དུས་དེ་གི་ད་ལྟ་ང་ཞིག་གི་བོད་གི་དེ་གི་ཐོག་ལ་ད་རུང་འགྱུར་ཡོད་ནི་རྩིས་གཞུང་ཆ་ཚང་ཕལ་ཆེར་ཡོད་ས་མ་གི། བོད་སྐད་གི་ཐོག་ལ་ད་ཡོད་ས་མ་གི། ད་འདིའི་ན་ཁ་སང་དེ་རིང་གི་གནམ་རིག་ཨ་ན་མ་ན་བོ་དེ་གི་བཤད་དུས་བཞག་འོང་དུས་དེ་གི་ད་འདི་ཆི་རེད་ཟེར་ན་འདི་རེད། སྐར་ཚོགས་སྒོར་མོའི་དབུས་སུ་འཁོར་ལམ་གྱིས། ཡོངས་སུ་བསྐོར་བའི་ནམ་མཁའི་དབུས་ལ་ནི་ཟེར། ད་འདི་ན་དེ་གི་སྐར་ཚོགས་དེ་འདྲ་མི་འདྲ་སྣ་མ་སྣ་ཚོགས་དེ་མཐའ་ཁ་ན་ཡོད་ཀྱི་བོ་དེ་རེད་དེ། སྐར་ཚོགས་སྒོར་མོའི་དབུས་སུ་འཁོར་ལམ་གྱིས་ཟེར་ན་དེ་གི་ད་འདིའི་ནང་ལ་དེ་གི་ཅང་འཁོར་ལམ་མི་རིགས་གི་ད་ད་རེས་གོང་ན་ང་ཅིག་གི་དེ་གི་ཡོད་ཀྱི་འདིའི་ནང་ན། གོང་གི་དེའི་ནང་ལ་འཁོར་ལམ་ཡོད་ནི་རེད་དེ། འདི་རེད། འཁོར་ལམ་དེ་གི་ད་འདི་ཚོ་རང་རང་སོ་སོ་བོ་དེ་གི་འཁོར་ས་གི་ལམ་དེ་རེད་དེ། དེ་འཁོར་ལམ་རེད། དེ་ནས་དེ་གི་དེའི་སྐར་ཚོགས་སྒོར་མོའི་དབུས་སུ་འཁོར་ལམ་གྱིས་ཟེར། ཡོངས་སུ་བསྐོར་བའི་ཟེར། ད་ནམ་མཁའི་དབུས་ལ་ད་ནམ་མཁའ་དེ་དེ་གི་འཁོར་ལམ་གི་ད་རེས་གོང་ན་བསྐོར་བ་གི་དེའི་དབུས་ལ་ནམ་མཁའི་དབུས་ལ་ནི་ཟེར། དེ་གི་ས་ཆུ་མེ་དང་རླུང་གི་རང་བཞིན་གྱིས། ད་ས་གོ་ལ་དེ་ས་ཆུ་མེ་རླུང་ཐམས་ཅད་ཀྱི་དེ་གི་གྲུབ་ནི་ཟིག་དེ་གི་ཡིན་ནི་རེད་ཟེར། དེ་ཕྱི་དང་དངོས་པོ་གང་རྣམས་འབྱུང་བ་བཞི་གི་གྲུབ་ཟེར། ཡང་ཅིག་གི་དུས་ཀྱི་འཁོར་ལོ་བཤད་ན་འདྲ། དེ་མདོ་བཤད་ན་གང་ཡིན་ན་དེའི་ནང་ན་བཤད་གོ་འདྲ། ད་ཁྱད་པར་དུ་འདིའི་ཚིག་མཇུག་མ་འོ་འདི། ས་ཡི་གོ་ལ་ཀུན་ནས་ཟླུམ་པ་ཉིད་ཟེར་ཡི་དེ་ནི་ས་ཡི་གོ་ལ་དེ་ཀུན་ནས་ཟླུམ་པོ་རེད་ཟེར་བཞག་དུས་དེ། ད་དེའི་རྩིས་གཞུང་དེའི་ནང་ལ་བཤད་ནོ་དེ་ཁ་སང་དེ་རིང་གི་དེ་གི་སའི་གོ་ལ་ངོ་མ་བོ་དེ་དེ་བཤད་དེ་བཞག་ནི་རེད། དེ་རིང་ཡིན་དུས་དེ་ང་ཞིག་གི་འདང་ཟིག་རྒྱག་དགོས་ནོ་གང་རེད་ཟེར་ན། ང་ཞ་ག་ནམ་རྒྱུན་དཔེར་ན་མངོན་པ་མཛོད་ལྟ་བུ་དེ་མོ་གི་ནང་ད་ནི་དེ་འཕྲོ་དེ་གི་མདོ་སྡེ་ལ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 ་གི་ནང་དེ་གི་ང་ཞིག་གི་ནམ་རྒྱུན་ཐུག་གི་འདུག་གི་དེ་གི་འདི་འཇིག་རྟེན་དེ་ལེབ་ལེབ་ཟིག་གི་བཤད་ཡག་གི་ད། འོན་ཀྱང་། ནང་པ་སངས་རྒྱས་པའི་དེ་འཕྲོ་དེ་གི་འཇིག་རྟེན་གི་དེ་གི་ཆགས་ཚུལ་གི་འཇིག་རྟེན་དེ་ཡིན་ན་ལེབ་ལེབ་ཟིག་བཤད་ཡོད་ཟིག་དེ་རིགས་ཁ་ཚོན་བཅད་མི་ཉན་གི་ཟེར་ནི་ཡིན། ཨོ་དེའི་ཁ་ཚོན་བཅད་གཅིག་ཏུ་ཤེས་རེད་ཟེར་ན་རྒྱུད་ཀྱི་ནང་ལ་ཡང་དེ་རིགས། རྒྱུད་ཀྱི་ནང་ལ་ཡང་ཧ་ཅང་གི་ཞིབ་ཆ་མང་བོ་བཤད་ཡོད་ནི་མ་རེད། ད་ནི་དེ་གི་ད་རེས་ཟླུམ་ཞིང་འདྲིལ་ཟེར། ཁྱད་པར་དུ་འདྲིལ་ཟེར་ཁྱེར་འོང་དུས་དེ་དེ་གི་ད་དཔེར་ན་དེ་གི་སྤོ་ལོ་ལྟ་བུ་དེ་དེ་མོ་ཟིག་ག་དེ་གི་གོ་དགོས་བ། ཟླུམ་པོ་ཟེར་ན་ད་ད་གང་ཡིན་ན་གོ་དཔེར་ན་ལེབ་ལེབ་ཀྱི་མྱིང་ལ་མ་མ་ཕམ་ཚང་གི་སྐར་རྩིས་འདི་ཞིག་གི་མྱིང་ལེབ་ལེབ་འདི་མོ་སྒོར་སྒོར་ཟིག་དཀྱིལ་འཁོར་འདྲ་ལེབ་ལེབ་སྒོར་སྒོར་ཟིག་ནོ་དེ་ལ་ཟླུམ་ཟླུམ་ཟེར་གི་ད་ཡོད་ནི་རེད། ད་ནི་དེ་གི་ཟླུམ་ཞིང་འདྲིལ་བ་ཟེར་ཁྱེར་འོང་དུས་དེ། ད་དེ་མོ་ཟེར། ཁྱད་པར་དུ་དེ་གི་འདི་ནང་པའི་དེ་གི་ལྟ་བ་ཡིན་དུས་དེ་འདི་ཞིག་ནང་པའི་ལྟ་བ་ཡིན་པ་དང་། དེ་ནས་དེ་གི་འདི་ཧ་ལས་པ་སྔ་མོ་རེད། དེ་གི་ད་དུས་རབས་ལྔ་པ་དེ་མོ་གི་ནང་ལ་དེ་གི་ཡིན་ཡོད་གི། དེ་ཡིན་དུས་དེ་ཧ་ལས་པ་གི་དེ་ནས་སྔ་མོ་རེད། དེ་གི་ད་སྔ་མོ་ཡིན་དུས་དེ་མོ་ཟིག་གི་གནས་སྐབས་ན་ནི་དེ་གི་ནང་པའི་དེ་གི་ད་སྐར་རྩིས་དེ་མོ་ཟིག་གི་ནང་ལ་དེ་གི་ད་ས་གོ་ལ་ད་ལྟ་ཨ་ན་མ་ན་ཟིག་དེ་གི་བཤད་ཡོད་དུས་དེ། ད་སྤྱིར་ནང་པའི་གཞུང་གི་ནང་ལ་འདི་གཉིས་ཀ་བཤད་ཚུལ་གཉིས་ཀ་དེ་ཡོད་ས་གི་ཟེར། དེ་ཟེར་དགོས་ས་གི་ནི་མི་ད་ང་ཞིག་གི་ནང་པའི་གཞུང་གི་ནང་གི་བཤད་ཀྱི་དེ་གི་འཇིག་རྟེན་ཡིན་ན། དེ་མངོན་པ་གི་ནང་ན་ཡོད་ཀྱི་དེ་མོ་ཨ་ན་མ་ན་ཟིག་ཟིག་ཁྱེར་འོང་ཐམས་ཅད་པོ་ནི་དེ་ད་ང་ཅག་གི་ནམ་རྒྱུན་དེ་རིགས་ཀྱི་དེ་མངོན་པའི་ནང་གི་དེ་ར་ནམ་རྒྱུན་བཤད་གི་འདུག་ཀྱི་དེ། དེ་ཡིན་དུས་དེ་ཡིན་ཆགས་ཁྲིག་ཁྲིག་ཡིན་ཁྱེར་འོང་དེ་བཤད་བཞག་ན། ད་ཉན་གི་མེད་གི། དེ་རིགས་ཁ་ཚོན་བཅད་མི་ཉན་གི་ཟིག་གསར་བ་ཟིག་ག་གོ་དགོས་ཀྱི་གཅིག་དེ་དེ་རེད། དེ་ནས་འདི་ཚོའི་རྣམ་གཞག་དེ་ཡག་པ་ཟིག་དག་ཤེས་དགོས་མ་གཏོགས་པ་དག་ད་ཕྱི་རྒྱལ་ཟིག་གི་ཡི་གེ་ཟིག་བྲིས་ཡོད་ནི་རེད། དེ་ཕྱི་རྒྱལ་དུ་དེ་དགེ་ལུགས་ཀྱི་དག་གདན་ས་ཟིག་ག་སོང་བ་ད་ནི་མངོན་པ་བཞེངས་ཟིག་དག་དེ་དགེ་བཤེས་གར་དགེ་ཟིག་གི་ཟིག་གི་མངོན་པ་བཞེངས་ཟིག་དག་མངོན་པ་དག་མཛོད་བཞེངས་ཁྱེར་འོང་ད་འཇིག་རྟེན་དམ་པ་གི་ནང་ནས་དག་ད་ཐོན་ནས་ཁྱེར་འོང་དུས་དེ་དག་ད་དགེ་བཤེས་དེ་དག་ད་གང་ལྟར་ན་ད་ང་ཅག་གི་དག་ད་གྲྭ་ས་ཟིག་གི་བཤད་བཤད་ཀྱི་དག་ད་དེ་མོ་ཡིན་ནི་རེད་མིན་ནི་རེད་ཟིག་བཤད་ཡོད་ས། ཁྱེད་བོ་ཁིར་གེ་དག་ད་ཅང་ཚན་རིག་པ་མིན་ན་དག་འདི་ཙམ་ཟིག་སུ་ཟིག་གི་ན་དག་གོ་ཡོད་ད་འོ་འདྲི་ད་རེས་ཟིན་ཀྱང་དེ་རེད། རྒྱབ་ཀྱི་དག་དེ་མྱི་དེ་ཁིར་གི་དག་ད་འདི་དེ་ཕྱི་རྒྱལ་དུ་ཁིར་གི་ཕྱིར་ཕ་ཡེ་སོང་ད་ནི་ད་ཁིར་གི་དག་དེ་སློབ་གཉེར་ད་དེ་ཤ་ཀ་ཡིན་ནི་གི་ནི་དག་ལོ་རྒྱུས་ཟེར་དགོས་ན་དག་དེ་མོ་གི་དག་ཟིན་ཐོ་ཟེར་དགོས་ན་དེ་མོ་ཟིག་ཡི་གེ་དེབ་ཟིག་བྲིས་ཧ་དེ་ཡོད་ནི་རེད། དག་ད་དེའི་ནང་ན་རྫས་དེ་དག་ད་ཁེ་དགེ་བཤེས་བླ་རྒན་དེ་དག་བྲིས་ཡ་ད་ནི་ད་ཁོ་ཧ་ལས་པ་གི་ནན་ཏན་ཡིས་ཁྱེར་འོང་ད་ནི་ཅང་གོ་བ་ཨ་འགྱུ་མི་འགྱུ་ཡི་ཀྱག་ཀྱག་དེ་རིགས་བྱ་གི་སྙིང་རྗེ་ཁིར་གི་ནི་ད་རུང་དེ་ཡིན་ཤག་ཡི་ད་གི་ཟེར་ནི་དེ། ཨ་ཡ། ད་དེ་མོ་འདྲ་བོ་ད་རེད་ཡོང་རེད། ང་ཅག་གི་དེ་ཚོ་ཚང་མ་ཧ་གོ་དགོས་མ་གཏོགས་པ། ད་དེ་མ་གོ་ན་དེ་མོ་རེད། ད་གཅིག་དེ་དེ་རེད། གཉིས་ནས་ནི་ནང་པའི་ནང་དུ་ན་སྤྱིར་ན་ནང་པ་གི་ད་གཞུང་དེ་རྒྱ་ཆེན་པོ་ཡིན་དེ་ང་ཅག་གི་རིགས་གཅིག་གཅིག་གི་ནང་ན་དེ་མོ་ཡིན་ནི་ཙམ་ཟིག་གི་ད་ཁ་ཚོན་བཅད་ཉན་མ་གི། ད་དེ་ཡང་ད་ཡོད་རྒྱུ་རེད་ཟེར་ཚོད་དཔག་ཡིན་ནས་མ་ཡིན་པར་འདི་རེད། འདིའི་ནང་ན་ཧ་ཅང་ལ་འདི་རྩིས་གཞུང་འདི་ནང་ན་གསལ་བོ་བཤད། འདི་ནང་པའི་ད་གི་དེ་རྩིས་གཞུང་ཡིན་དུས་འདི་ནང་ན་གསལ་བོ་བཤད་བཞག་པ་ག་དེ་འདི་དེ་ནང་པའི་ནང་ལ་དག་ད་བཤད་ལུགས་གཉིས་ཀ་ཡོད་ནི་རེད་ཟེར་དེ་རིགས་ཟེར་གྱི་མ་གཏོགས་པ། ནང་པའི་དག་འཇིག་རྟེན་དུ་ས་གོ་ལ་དུ་མཐའ་གཅིག་ཏུ་ལེབ་ལེབ་ཏག་ཏག་བཤད་ཡོད་འདྲ་ཟེར་ན་དེ་འགྲིག་ས་མ་གི་ཟེར། དེ་ང་ཚོ་རང་གི་དག་ལུང་ལ་འགལ་གྱི་ས། ང་ཅག་གི་རང་ཁུངས་མེད་ལུང་མེད་ཀྱི་ཁྱེར་འོང་དེང་སང་དག་ས་གོ་ལ་རི་རི་ཡིན་ཟེར་ཡོད་འདྲ་ནི་དེ་ཧ་ར་བསྟུན་ནས་ཁྱེར་འོང་ཨོ་ནང་པའི་གནའ་ཟིག་གི་དེ་མོ་ཟེར་ནི་རེད་ཟེར། དེ་མ་རེད། དེ་རྒྱུ་མཚན་ཡོད་དགོས་འདྲ། རྒྱུ་མཚན་བཤད་ཀྱི་མེད་ན་དེར་བརྫིས་ན་ཤོབ་རེད་འགྱོ་བ། དེ་མཁས་པ་ཟིག་གི་ཟེར་བཤད་ན་ངོ་ཚ་གི་མ་གཏོགས་མེད་གི། ད་ཡིན་ནའང་འདི་དེ་མོ་ཟིག་བཤད་ཡོད་གི། དེ་ནས་དག་ད་རུང་དག་ད་འདིའི་རྩིས་གཞུང་འདིའི་ནང་ན་ཨཱརྱ་བྷ་ཏྲའི་རྩིས་གཞུང་འདིའི་ནང་ལ་ད་ཆི་ཟིག་བཤད་གི་ཟེར་ནས་ན་དག་འདི་ཁྱིམ་12་དག་དེ་རེད། དག་འདིའི་ནང་ལ་བཤད་ཡོང་ན་ཡང་ཆི་ཟིག་ཡོད་གི་ཟེར་ན། གྲུ་ལ་ཞུགས་ནས་མདུན་དུ་བསྐྱོད་པ་ན་ཟེར། དག་དཔེར་ན་ང་ཅག་ག་གྲུ་ནང་ལ་དག་བསྡད་དེ་ཁྱེར་འོང་ད་ནི་དག་ད་ཡར་མདུན་དུ་དག་འགྲོ་བའི་གནས་སྐབས་ན། རི་བོ་ལྡོག་ནས་འགྲོ་བར་མཐོང་བ་ལྟར་ཟེར། དག་ད་ཉེ་འཁོར་ན་ཡོད་ནི་དག་རི་བོ་ཐམས་ཅད་པོ་ལྡོག་གི་ཕྱིར། ང་ཅག་ག་སྔ་ན་ཡར་འགྱོ་བོ་དེ་རི་བོ་ལྡོག་ག་རྒྱབ་མར་འགྱོ་ནི་ར། འོ་དེ་ཅན་པོ་ཡིན་ན་ང་ཅག་གིས་དག་ད་ཚད་མའི་ནང་ནས་དག་ད་མངོན་སུམ་ལྟར་སྣང་གི་དག་གྲལ་བ་འཇོག་རྒྱུ་ཟིག་རེད། རྣམ་པ་ཐམས་ཅད་པོ་མཁྱེན་བཞིན་པ་དེ་རེད། འོ་དག་ལྗོན་ཤིང་འགྲོ་སྣང་ཟེར། ལྗོན་ཤིང་འགྲོ་སྣང་ཡིན་ཟེར་དུས་དེ་ཚད་མའི་དག་འཁྲུལ་བ་ཡིན་ཟེར་དག་འཇོག་ནི་ར། དེ་མོ་ཡིན་ཟེར་འཇོག་ནི་རེད། ད་གལ་ཏེ་ལྗོན་ཤིང་འགྲོ་སྣང་དེ་དག་འཁྲུལ་བ་ཡིན་ཟེར་དག་ཟེར་དགོས་དུས་དེ་ང་ཅག་གིས་དག་ཉི་མ་ནུབ་ནས་ཉི་མ་ཤར་ནས་ཤར་རེ་ནུབ་ལ་དག་ད་འགྲོ་གི་དེ་དག་ད་དེ་མངོན་སུམ་ཚད་མ་ཡིན་ད་མངོན་སུམ་ལྟར་སྣང་ཟེར་ན་དེ་མངོན་སུམ་ལྟར་སྣང་ཟེར་གྱི་འཇོག་ནི་རེད་དག་འོ་ཡ། ད་དེ་ཡིན་ཟེར་གི་དེ་དཔེར་ན་དག་ད་ཉི་མ་ཤར་ནས་ཤར་ནས་ནུབ་ལ་འཆར། ནུབ་ལ་ནུབ་ཀྱི་དེ་ཆོས་ཅན་ཟེར་དག་འོ་ཡ། ཁྱོད་མངོན་སུམ་ལྟར་སྣང་ཡིན་པར་ཐལ་ཟེར་གྱི་ཡོང་ནི་ན། དེ་ཁྱོད་ལྗོན་ཤིང་འགྲོ་སྣང་ལྟ་བུ་ཡིན་པའི་ཕྱིར་ཟེར་ན་རྟགས་མ་གྲུབ་ཟེར་དུས་ཉན་བ་མ་རེད། ད་ཡིན་ཚུལ་ང་ཅག་མ་དེ་ལྟ་དགོས་འདྲི་དག་བྱ་བ་ད་རེས་ཁས་བླངས་བཞག་ནི་མིན། ད་དེ་ཟེར་ཞོག་ད་དེ་ནས་དག་ད་ཉི་མ་ཤར་ནས་དག་ན་ཟིག་ག་ཅིག་དག་རྩོད་གྲྭ་གི་བསྡུས་གྲྭ་བཙལ་ཏེ་ད་ཡ་ཅིག་ཉི་མ་ཤར་ནས་ཉི་མ་ནུབ་ནས་ཤར་གྱི་ཁས་བླངས་ད་འདྲི་ཟིག་ཅིག་མི་སྲིད་པ་འདྲ་ཟེར། ད་ངོ་མ་ཉི་མ་ནུབ་ནས་ཤར་གྱི་དག་ཁས་ལེན་གྱི་འགྱོ་ན་ཧ་གོ་མི་གོ་བ། དེ་རིང་འདི་ང་ཅག་གིས་དག་ད་ང་ཅག་གིས་གང་ལྟར་ཉི་མ་ཤར་ནས་ཤར་རེ་ནུབ་བ་འགྱོ་གི་དེ་ད་རེས་མངོན་སུམ་ཚད་མ་ཡིན་ཟེར་བཞག་འདྲི། འོན་ཀྱང་དེ་བལྟས་ཁྱེར་འོང་ན་དེ་ད་དོན་གྱི་ཐོག་ཏུ་ལྗོན་ཤིང་འགྲོ་སྣང་གི་ལོག་ད་འོ་འདྲི། ལྗོན་ཤིང་འགྲོ་སྣང་ང་ཅག་གི་མངོན་སུམ་ལྟར་སྣང་ཡིན་ཟེར་བཞག་ད་འགའ་རེ་ད་འོ་ཁ་དེ། ད་དེ་ན་ཆི་ཟིག་རེད། ཆོས་ཀྱི་གྲགས་པའི་གཞུང་འགལ་སོང་ནི་རེད་ཟེར་ན་མ་རེད་ཟེར། དེ་ཆོས་ཀྱི་གྲགས་པའི་གཞུང་འགལ་སོང་མ་དེ་ང་ཅག་གི་སྒྲིག་ཤེས་དགོས་འདྲི། དེ་ཆི་རེད་ཟེར་ན། དཔལ་ལྡན་ཆོས་ཀྱི་གྲགས་པ་ལ་སོགས་པ་དེའི་གནས་སྐབས་ན་དེ་གི་ད་རེས་གསུང་རྒྱུ་ཚང་མ་དེ་ནི་ང་ཅག་གི་འཇིག་རྟེན་པའི་དེ་གི་ཤ་ཡི་མིག་ལ་ཇི་ལྟར་སྣང་ཚུལ་དུ་དབང་དུ་བྱས། དེའི་ཐོག་ནས་བཤད་པ་ཞིབ་མོ་མ་བརྒྱུད་པའི་སྐད་ཆ་བཤད་གི་ཡོད་ནི་རེད་ཟེར། གང་ཅན་པོ་ཡིན་ན། དེ་ནས་དེའི་བཤད་དེ་ཁྱེར་འོང་དུས་དེ་ངོ་མའི་ངོ་མ་འོ་དེ་གི་ད་ནུབ་ནས་དེ་གི་ཤར་ར་དེ་གི་ཤར་ནས་ནུབ་བ་དེ་གི་འགྱོ་བོ་ནི་ཏག་ཏག་ཡིན་འདྲི། ཡིན་ན་ད་ནི་དེ་གི་དེ་ཞིབ་ཆ་ཡིས་དེ་གི་ཅིག་བྱས་ཁྱེར་འོང་ནས་ན་དེ་གི་ལྗོན་ཤིང་འགྲོ་སྣང་གི་ལོག་ད་འོ་ནི་རེད། ད་ཡིན་ན་དེའི་སྐབས་ཀྱི་མི་ཐམས་ཅད་པོ་དེ་ལྗོན་ཤིང་འགྲོ་སྣང་ཟེར་གྱི་ཤེས་ཡོད་ནི་མ་རེད། ནི་མ་ཤེས་དུས། ད་ལྟ་ལྗོན་ཤིང་འགྲོ་སྣང་རེད་ཟེར་རྙོག་དྲ་ཟིག་བཤད་ཆོག་ན་དེ་བས་ཀྱང་སུ་གཅིག་གིས་ཁས་མི་ལེན་ནས་རྙོག་དྲ་ཟིག་གི་ལོག་ཉོ། དེའི་རག་ཧ་ར་ངོ་ཚིག་འོ་ད་ལྟ་མངོན་སུམ་ངོ་མ་འོ་རེད་ཟེར་བཤད་བཞག་ན་ད་དེ་མོ་ཟིག་རེད་ད། དེ་རིགས་ཡིན་དུས། བཅོམ་ལྡན་འདས་ཀྱིས་དེ་གསུངས་པ་རྣམས་ལ་ད་དེ་མོ་གི་ནི་དེ་གི་ཅིག་དེ་གི་དགོས་པ་དང་དགོངས་གཞི་དེ་ཚོའི་སྒོ་ནས་དེ་གི་བཤད་ལས་དགོས། ད་སྤྱིར་བཏང་ང་ཅག་གི་བསྟན་བཅོས་ལ་དེ་གི་ཅིག་དྲང་དོན་དང་ངེས་དོན་ཡོད་མེད་ཟེར་མོ་བཤད་ད། ད་ནི་བསྟན་བཅོས་ལའང་དེ་རིགས་འགྱུར་དགོས་ནི་མི་ཤེས་ཁྱབ་ཀྱི་དེ་གི་ཅུང་ཟད་མ་འདྲ་བ་ཡོད་གི། ད་དེ་ངས་ཞོར་ལ་གཙོ་བོ་འདིའི་ནང་ལ་ལྟ་དགོས་འདི་རེད། གྲུ་ལ་ཞུགས་ནས་མདུན་དུ་བསྐྱོད་པ་ན་ཟེར་ཏེ། རི་བོ་ལྡོག་ནས་འགྲོ་བར་མཐོང་བ་ལྟར། རི་བོ་ལྡོག་ནས་འགྲོ་བ་ཟེར། དེ་ནས་བརྟན་སྐར་རྣམས་ནི་ལང་ཀའི་ཉམས་ཐིག་ལས། ད་བརྟན་སྐར་འདི་ཚོ་ཐམས་ཅད་པོ་ཟེར། ད་བརྟན་སྐར་དཔེར་ན་ཉི་མ་འདྲ་འདྲ་ད་དེ་ཚོ་སྐོར་བ་དེ། དེ་ཚོ་ཐམས་ཅད་པོ་ནི་ནམ་མཁའི་དབུས་ཀྱི་ནི་ཚངས་ཐིག་ཟེར་གྱི་རེད་བ་གི། ད་འདི་ཚངས་ཐིག་དེ་ནུབ་ཏུ་འགྲོ་བ་ཉིད་ནི། ནུབ་ཏུ་འགྲོ་བ་ཉིད་ནི། ནུབ་ཏུ་འགྲོ་བ་ཉིད་ནི་དེ་བཞིན་ནོ་ཟེར། ད་ཉི་མ་འདྲ་ཟིག་སྐད་ཆ་ཡོད་ད་ནི་ཉི་མ་ཡར་གྱི་དཀྱིལ་ཁུག་ནས་ནི་དེ་ད་དེ་ཤར་ནས་ནི་དེ་ཧ་ར་དེ་ནུབ་ལ་དེ་ནམ་མཁའི་གོ་ལའི་དཀྱིལ་ཁུག་ནས་དེ་ནུབ་ལ་དེ་འགྲོ། ཉི་མ་ཡང་ནུབ་ལ། ཟླ་བ་ཡང་དེ་ནུབ་ལ་འགྲོ། དེ་འདྲ་བ་ཟིག་གི་དཔེར་ན་ཁྱིམ་12་འདྲ་ཟིག་དེ་ན་ད་ནི་དེ་ད་ཉི་མ་རེ་རེ་ལ་དེ་ཤར་གྱི་ཁྱིམ་12་བོ་དེ་ཡང་ནངས་མོ་སྔ་མོ་ནས་ཤར་རེ་ད་ནི་ཡང་ནུབ་ལ་ཐམས་ཅད་ཡོངས་རྫོགས་ནུབ་ཏག་ཏག་འགྱོ་བོ་ནི་དེ་ཡོངས་རྫོགས་དེ་ཤར་ནས་ཤར་རེ་ནུབ་བ་འགྱོ་བོ་རེད་དེ། དེ་ནས་ཤར་ནས་ཤར་རེ་ཚང་མ་ནུབ་བ་འགྱོ་སྐྱིད་པོ་ཆོ་རེད་ཟེར། དེ་ལྗོན་ཤིང་འགྲོ་སྣང་ད་འདྲ་འདྲ་རེད་ཟེར་ཡི་ད་ནི་དེ་ག་ད་ལོ་སྟོང་ཕྲག་གཅིག་ད་གཅིག་གི་དེ་ག་གོང་ནས་ནི་དེ་ག་འདི་བཤད་བཞག་ནི་རེད། དེ་ག་ཨཱརྱ་བྷ་དྲ་ཟེར་གྱི་འདི། འོ་དེ་འདྲ་ཡིན་དུས་དེ་ག་ད་ང་ཅག་གི་འོག་ན་ཁྱིམ་12་ཟེར་དེ་རེད། འདི་ན་ཡག་གི་དེ་ག་འདི་ཕྱོགས་ན་ཡོད་ཀྱི་འདི་ང་ཅག་གི་དཔལ་ལྡན་དུས་ཀྱི་འཁོར་ལོའི་དེ་ག་ད་ཁྱིམ་12་རེད། རྣམ་པ་ཐམས་ཅད་པོ་མཁྱེན་བཞིན་པ། དེ་ཕན་ཆད་ན་ཡོད་ཀྱི་འོ་དེ་དེ་ག་ད་ནུབ་ཕྱོགས་གི་ནི་དེ་ག་ཁྱིམ་12་རེད། དེ་ག་དེ་ནས་ད་དེ་ག་རྒྱ་གི་དེ་ག་ཁྱིམ་12་དེ་གསུམ་པོ་དེ་ནི་དེ་ག་དེ་ཁྱིམ་12་གི་དེ་ག་ད་འདི་ཕྱིར་ཁྱིམ་12་གི་རྣམ་གཞག་དང་ནི་དེ་འཕྲོ་དེ་ག་ཁྱིམ་12་མཚོན་བྱེད་ཀྱི་ནི་དེ་ག་ད་འདི་ན་རི་དྭགས་ཟེར་དགོས་ན་སྲོག་ཆགས་དེ་ཟེར་དགོས་ན་ཀྱང་རེད། རི་དྭགས་དང་མ་རེད། ད་སྲོག་ཆགས་འདྲ་མི་འདྲ་ཀྱང་རེད། ཡོད་ཀྱི་འདི་ཚོ་ལ་ཡིན་ན། དེ་ག་འདི་ཚོ་དེ་ག་ད་རེས་གཅིག་ནས་ནུབ་ཕྱོགས་གི་དེ་ག་ད་གནམ་རིག་དང་གཅིག་དེ་འཕྲོ་དེ་ག་དེ་བོད་གི་དུས་ཀྱི་འཁོར་ལོ་དང་གཉིས། དེ་ནས་དེ་ག་རྒྱ་ནག་ད་ཚང་མ་གཅིག་གི་ལོག་ད་འོང་རེད། དེ་ག་ད་ཨ་ན་མ་ན་ཟིག་གི་ལོག་ད། ད་འདིའི་མགོ་གང་བཙལ་དགོས་ན་ངོ་མའི་ངོ་མ་བོ་དེ་ག་སུ་ཡིན་ན་དེ་ག་གོ་ནི་མ་རེད། དེ་འདྲ་བ་ཟིག་གི་ནི་གནའ་སྔ་བ་ཟིག་ག་དེ་ག་ད་དེ་ག་འདི་རིག་གནས་མང་བོ་ཟིག་གི་དེ་ག་འབྱུང་ཁུངས་འདྲ་བོ་དེ་དེ་ག་ད་རེས་ད་གཙོ་བོ་དེ་ནི་དེ་ག་ད་རྒྱ་གར་ནས་ཧ་ར་སོང་། དེ་ག་ད་རུང་ནུབ་ཕྱོགས་ཅུང་མ་ཐོན་ས་གི་ནི་དེའི་བར་དེ་ནས་དེ་ག་རིག་གནས་མང་བོ་ཟིག་དེ་ག་འབྱུང་ནི་རེད། དེ་སྔ་མ་སྐད་དང་ཡི་གེ་ཡང་སྐད་དང་མ་རེད། ཡི་གེ་ཡང་དེ་ནས་དར་ཡོང་བ་ག་དེ་ཡིན་དུས་དེ་ག་དེ་ནས་རིག་གནས་མང་བོ་ཟིག་དར་ཏེ་དེ་ནས་རིག་གནས་དེ་ཧ་ར་ཡར་མར་ཧ་ས་ར་རྒྱ་གར་ཡོང་། ཧ་ར་ནུབ་ཕྱོགས་སོང་། དེ་ནས་རྒྱ་གར་ནས་མ་ར་རྒྱ་ནག་ད་བོད་ད་ཤར་ཕྱོགས་མང་བོ་ཟིག་ཡོང་བ་དེ་རིགས་ཡོང་བ་ནི་རེད། དེ་རིགས་ནས་ན་ད་མགོ་ངོ་མ་བོ་དེ་ག་གང་ཡིན་དགོས་ན་ཟེར་དགོས་ན་ཅུང་ཟད་དཀའ་མོ་རེད། གང་ལྟར་དེ་ག་དོན་གི་ཐོག་ནས་འདི་འཁོར་ལུགས་ད་ནི་ཚང་མ་གཅིག་པ་གི་དེ་ག་ལོག་བཞག་གོ་འདྲི་དེ་ག་ད་དེ་རིགས་ཡིན་དུས་དཔེར་ན་དེ་ག་ཁྱིམ་12་འདྲ་ཟིག་ཡིན་ཁ་ཆེ་གོ་ད་དེ་ག་ད་ང་ཞིག་གི་སྟེང་ནས་ཡིན་ན། ཆུང་ས་ནས་ཉི་མ་རེ་རེ་ལ་དེ་ག་ཁྱིམ་12་དེ་འཁོར་འགྱོ་བོ་ནི་རེད། དེ་ག་དེ་ཅན་པོ་ཡིན་ན་ནུབ་ནས་ཤར་དེ་རིགས་འཁོར་འགྱོ་བོ་ནི་རེད། དེ་འདྲ་བ་ཟིག་གི་ནི་དེ་ག་ད་རེས་ད་ཉི་མ་ཟླ་བ་ལ་སོགས་པའང་ཚང་མ་དེ་རིགས་ཤར་དེ་ཤར་ནས་ནུབ་བ་འགྱོ་བོ་ནི་རེད། དེ་ཚོ་ཐམས་ཅད་པོ་དེ་ག་ལྗོན་ཤིང་འགྲོ་སྣང་ལྟ་བུ་རེད་ཟེར། དེ་གསལ་བོ་ཟིག་བཤད་དེ་བཞག་ག་ད་དེ་ང་ཅག་གི་ནང་པ་ཟིག་གི་བཤད་ནི་རེད། དེ་ཧ་ལས་པ་གི་དེ་ག་གལ་ཆེན་པོ་ཟིག་རེད། དེ་ག་དེ་རིགས་ཡིན་དུས་དེ་དེ་ག་འདི་ད་ནི་ང་ཅག་གི་དེ་ག་མངོན་སུམ་ཚད་མ་ཡིན་མིན་ད་འདི་ལྗོན་ཤིང་འགྲོ་སྣང་ཡིན་ཟིག་གི་མངོན་སུམ་ལྟར་སྣང་རེད་ཟེར་དགོས་པ་ཟེར་ན། ད་འདི་ལྟ་བུའི་རྣམ་གཞག་དེ་ཤེས་ཚར་རྒྱུ་གན་འགྲོ། ཤེས་ནི་གང་ཟག་ཟིག་ལ་གན་དེ་འདི་མངོན་སུམ་ལྟར་སྣང་རེད་ཟེར་དགོས་འདྲི། མ་ཤེས་པའི་གང་ཟག་དེ་ག་ད་ད་རུང་ཡང་ཨ་ན་འདྲ་འདྲ་ཚང་མ་གི་ནི་ཉི་མ་ཤར་ནས་ཁིར་གེ་དེ་ག་ཉི་མ་གི་ས་གོ་ལ་སྐོར་ར་རྒྱག་གི་ཡོད་བསམ་ནི་ཟིག་ཡིན་ན། འོ་དེ་ཅན་པོ་དེའི་ངོ་ལ། འོ་དེ་ག་ད་དེ་མངོན་སུམ་ཚད་མ་ཡིན་ཟེར་གྱི་འོ་དེ་ང་ཅག་ཚད་མ་ཡོངས་རྫོགས་གི་ནང་ན་བཤད་དེ་བཞག་ནི་ར། ཚད་མ་སྡེ་བདུན་མདོ་དང་བཅས་པའི་ནང་ན་དེ་ག་དེ་མངོན་སུམ་ལྟར་སྣང་ཟེར་ནི་ཟིག་ནི་མ་རེད། དེ་ག་དེ་མ་འོ་དེ་དེ་རིགས་ཁྱེར་འོང་ད་ནི་དེ་ག་ཁས་ལེན་གྱི་རེད། དེ་ཡིན་ན་དེ་འགལ་སྤོང་ཅུང་ཟད་བརྩི་དགོས་ནོ་དེ་རེད། འདི་ཡང་ང་ཅག་གི་ནང་པའི་ལྟ་བ་འདིའི་ནང་པའི་ལྟ་བ་འདི་ཧ་ལས་པ་གི་ནི་དེ་ག་ད་ཁྱད་ཆོས་ཟིག་བཞག་བཞག་གི། དེང་སང་བཤད་ན་ཨ་ན་མ་ར་བཤད། འོན་ཀྱང་དེ་ག་འདི་ཨཱརྱ་བྷ་ཊའི་དེ་ག་རྩིས་གཞུང་ཟིག་གི་དེ་ག་ནང་པའི་རྒྱ་གར་ནས་ཅུང་ཟད་ལང་མ་ཟིག་བསྒྱུར་བཞག་ནི་ཟིག་རེད་མ་གཏོགས་པ། དེ་ག་རྩིས་གཞུང་ཆ་ཚང་མ་བོ་དེ་ད་རུང་ཡང་འདི་ལ་དེ་ག་ཞིབ་འཇུག་ད་དེ་ག་རྩད་གཅོད་ད་རུང་མུ་མཐུད་ནས་དེ་ག་དགོས་མ་གཏོགས་པ། ཕྱིར་ལང་མ་ཟིག་ལང་འོང་ནོ་བོ་དེ་ཧ་ལས་པ་ཡག་པོ་རེད་ཡོད་གི་ཟིག་ལང་མ་ཟིག་ལང་འོང་ནོ་བོ་དེ། ད་དེ་ནས་མར་ཡོང་བའི་ཁྱེར་འོང་དེ་ཆི་རེད་ཟེར་ཟེར་ནས་ན་ནི་དེ་ག་ཡང་ད་རེས་ཨཱརྱ་བྷ་ཊའི་དེ་ག་དེའི་རྩིས་གཞུང་དེ་རེད། དེའི་ནང་ལ་ཡང་དེ་ག་ཉི་མ་འཆར་ནུབ་ཀྱི་རྒྱུ་མཚན་བཤད་ནི་རེད། དེ་ག་ཉི་མ་འཆར་ནུབ་ཀྱི་རྒྱུ་མཚན་དེ་ཆི་མོ་རེད་ཟེར་ན། ད་འཆར་བ་དང་ནི་ནུབ་པའི་རྒྱུ་མཚན་ནི་ཟེར། དེ་ག་ད་ཉི་མ་ཡིན་ན་འདྲ། དེ་ག་གཟའ་གང་དང་གང་ཟེར་ན་འཆར་བ་དང་ནི་ནུབ་པའི་རྒྱུ་མཚན་ནི། རྒྱུན་དུ་བཞོན་པའི་རླུང་ལ་བརྟེན་ནས་ནི། ད་དེ་ག་དེ་བཞོན་པའི་རླུང་ལ་དེ་ག་བརྟེན་ནས་དེ་ག་ད་འགྲོ་བོ་ནི་ཚང་མ་རླུང་གི་གོ་ལའི་ཐོག་ལ་འགྱོ་བོ་ཟེར་བོ་ནི་ར། ས་གཞི་ཉིད་ནི་གཟའ་དང་བཅས་པ་ནི་ཟེར། དེ་ག་ད་དེ་ག་ང་ཅག་གི་ས་གོ་ལ་གྱིས་དེ་ག་དེ་མ་ཡིན་པའི་གཟའ་གཞན་པ་ཆ་ག་གྱིས་ཚང་མ་དེ་ནི་ལང་ཀའི་ཚངས་ཐིག་ལ་ནི་འཁོར་བར་བྱེད་ཟེར་ཀྱང་། ཐམས་ཅད་པོ་འདི་ཚངས་ཐིག་ནམ་མཁའི་དེ་གི་དབུས་ཀྱི་ཚངས་ཐིག་འདིའི་ཐོག་ཚང་མ་འཁོར་གི་ཡོད་ཟེར། ས་ཡང་དེའི་ཐོག་འཁོར་གི་ཡོད། གཟའ་ཐམས་ཅད་པོ་དེའི་ཐོག་འཁོར་གི་ཡོད་ཟེར་དུས་དེ། ད་ཐམས་ཅད་པོ་དེ་ཁ་སང་དེ་རིང་གི་དེ་གི་བཤད་ན་ཨ་ན་མ་ན་འདི་རི་མོ་འདིའི་ཐོག་ན་ཡོད་ནི་དེ་ཨ་ན་མ་ན་འདྲ་བོ་དེ་གི་དེ་མོ་བཤད་བཞག་འདྲ་དང་། དེ་ཡིན་ཟིག་གི་དེ་གི་དེ་ཡ་མཚན་པ་ཟིག་དེ་གི་བཤད་ཡོད་གི་ཟིག་དེ་ད་ལྟའི་གནམ་རིག་ཨ་ན་མ་ན་ཟིག་བཤད་ཡོད་གི། དེ་གི་དེ་ཡིན་ན་ད་དེ་ཞིག་གི་ཐོག་ནས། ད་ལྟའི་གནམ་རིག་ད་ནི་དེ་གི་ང་ཅག་གི་ནང་པའི་ནི། ད་འདི་བཅོམ་ལྡན་འདས་ཀྱིས་གསུངས་པའི་དེ་གི་མདོ་ངོ་མ་ཟིག་གི་ནང་ན་ད་ལྟ་འདི་མོ་གསལ་བོ་ཡོད་ན་མེད་ན་དེ་ད་རུང་ལྟ་དགོས་ནི་རེད་མ་གཏོགས་པ། གང་ལྟར་འདི་ནང་པའི་དེ་གི་ལྟ་བ་ཡིན་ནི་རེད། དེ་ལྟ་བ་ཡིན་དུས་འདི་དཔལ་ནཱ་ལེནྡྲ་ལྟ་བུ་དེ་མོ་ནི་དེ་མཁས་པ་ཁྱད་པར་དུ་འཕགས་པ་རྣམས་དེ་མོ་ཡོད་ས་ཟིག་གི་ནི་དེ་གི་ད་རྩིས་གཞུང་དེ་མོ་ཟིག་བརྩམས་མོ་ནི་ཡིན་ན། གང་ལྟར་དུ་དེ་གི་ནང་པའི་དེ་གི་ཁུངས་ཟིག་ནས་ཡོང་དགོས་ནི་ར། དེ་རིགས་ཡིན་དུས་དེ་དེ་གི་ད་འདི་བཤད་ལུགས་དེ་དེ་གི་ད་ཁ་སང་དེ་རིང་གི་གནམ་རིག་དང་གཉིས་ཀ་ཨ་ན་མ་ན་བྱས་ནས་དེ་གི་དེ་འདྲའི་དེ་གི་བཞག་ནི་རེད་ཟེར། ད་དེ་ཚོ་དེ་འདྲ་བའི་སྐོར་དེ་རེད་དེ། འདྲ་བའི་སྐོར་དུ། འོན་ཀྱང་ད་རུང་འདི་རྩིས་གཞུང་དེ་ལ་དེ་གི་ཆི་ཟིག་ཡིན་དང་མིན་འདི་ཁུངས་ད་རུང་ཅིག་ལྟ་དགོས། དེ་ཡིན་ན་དེ་གི་ད་ཁིར་གི་ནང་ན་ཡོད་ལུགས་ལྟར་དུ་ཡིན་དུས་དེ་མོ་ཟིག་རེད། ང་ཆ་ག་དེ་གི་འདི་ཆ་ཚང་གི་གཞུང་དུ་མ་བོད་དུས་ཅུང་ཟད་ཙིག་དེ་གི་ད་རུང་ཆི་མོ་ཟིག་མི་གོ་གི་མ་གཏོགས་པ། ཕྱིར་བོད་ཡིག་གི་ཐོག་ན་འདི་ཡོད་ནི་མ་རེད་ད་རུང་། ད་དེ་ཡན་ཆོད་དུ་དེ་གི་སྤྱི་ཁྱབ་ནས་དེ་གི་གོ་བ་དེ་མོ་ཅིག་དེ་གི་དེ་ཆོ་གི་ཐོག་ལ་ད་ཅིག་ཆེ་བོ་ཆེ་བོ་ཟིག་དེ་གི་འགར་འགྱོ་ས་ད་ཅང་ཡོད་ནི་མ་རེད། ཕྱིར་གོ་བ་ཙམ་ཟིག་དེ་མོ་ཧ་གོ་དགོས། དེ་ནས་ད་དེའི་འོག་ཏུ་མར་ཤོག་ད་འགལ་བ་ངོ་མ་བོ་ད་འདིའི་ཐོག་ནས་དེ་གི་ཐུག་དགོས་ནི་རེད། ད་རུང་ལ་འདིའི་འགབ་གི་དེ་གཞུང་ད་ཅིག་དེ་ནས་ཕྱིར་ཡོང་དགོས། ད་འདི་ཅིག་དེ་གི་བལྟས་ན་ང་ཅིག་གི་ད་རེས་གོང་ན་དེ་གི་ལྔ་བ་དེ་གི་བཤད་ཀྱི་འཇིག་རྟེན་གི་ཁམས་དེ། དེ་ནས་ད་མདོ་སྡེ་ཕལ་པོ་ཆེ་དེ་གི་ལེའུ་དགུ་པ་གི་དེ་གི་ནང་དུ་ན་ཧ་ལས་པ་གི་དེ་ནས་དེ་ཡག་པོ་གསུངས་ནི་རེད་ཟེར། ཆི་རེད་ཟེར་ན། འཇིག་རྟེན་ཁམས་ནི་རྒྱ་མཚོ་རྣམས། ཡངས་དང་མི་ཡངས་སྣ་ཚོགས་པ་ཟེར། ལ་ལ་ཧ་ལས་པ་གི་འཇིག་རྟེན་ཁམས་རྒྱ་ཆེན་པོ་ཡོད་ནི། ལ་ལ་འཇིག་རྟེན་ཁམས་དོག་མོ་ཆུང་ཆུང་ཡོད་ནི། དེ་ནམ་མཁའ་དག་གི་དབྱིངས་ལ་གནས། ཆོས་ཀྱི་དབྱིངས་ལ་ཐ་དད་མེད་ཟེར། ཆོས་ཀྱི་དབྱིངས་ལ་ཐ་དད་ག་ལ་ཡོད། ཆོས་ཀྱི་དབྱིངས་ལ་ཐ་དད་ཡོད་མ་རེད། ད་ནི་འཇིག་རྟེན་གི་དེ་གི་ད་རེས་འདིའི་རྣམ་གཞག་འདི་ཚོ་ཐམས་ཅད་པོ་འཇིག་རྟེན་གི་དེ་གི་ད་འཇིག་རྟེན་རྣམ་པ་སྣ་ཚོགས་པ་འདི་ཚོ་ཐམས་ཅད་མ་ལུས་ཡོངས་སུ་རྫོགས་པ་བོ་དེ་ནི་ད་ནམ་མཁའི་ཁམས་ལ་དེ་གི་ཐམས་ཅད་པོ་ནི་དེ་གི་གནས་ཡོད་ནི་ཟིག་རེད་ཟེར། ཚང་མ་ནམ་མཁའི་ཁམས་ལ་ཡོད་ནི་རེད་ཟེར། ད་འདི་བཤད་དེ་བཞག་པ་ག་དེ་གི་དེ་མདོ་སྡེ་ཕལ་པོ་ཆེ་གི་ནང་ལ། འདི་གསལ་བོ་བཤད་བཞག་རེད། ཚང་མ་ནམ་མཁའི་ཁམས་ལ་འདིར་ཡོད་ཟེར་གྱི་འོང་ད་ནི་དེ་གསལ་བོ་དེ་གི་བཤད་ཡོད་ནི་རེད། དེ་ཟིག་གི་འདི་དང་དེ་གཉིས་ཀ་དེ་གི་རགས་པའི་ཆ་ནས་ཧ་ལས་པ་དེ་གི་མཐོན་པོ་གི་དེ་གི་ལོག་ཡོད་ནི་རེད། དེ་མོ་རེད། དེ་གི་མདོ་ཕལ་པོ་ཆེ་གི་ནང་ལ་གསུངས་པ་དེ་དེ་རེད། དེ་གི་ད་དེ་ནས་ད་འདིའི་ཐོག་ནས་དེ་གི་ད་འགལ་སློང་གཙོ་བོ་དགོས་ས་ངོ་མ་བོ་དེ་དེ་གི་ད་འདི་རེད། དེ་གི་ད་ང་ཆོ་གི་དབྱིབས་གི་དེ་གི་ད་རི་རབ་གླིང་བཞི་དང་ས་སྒང་གི་སྐོར་ཟེར་གྱི་འདི་ད། ང་ཆོ་གི་དེ་གི་ད་འདི་མངོན་པའི་ནང་ན་བཤད་ཀྱང་འདི་དེ་གི་དེ་རི་རབ་འདི་གླིང་བཞི་བཤད་ཀྱི་དེ་དེ་གི་ས་གོ་ལའི་ཐོག་ཡིན་ཤག་ཤག་རེད། དེ་གི་ས་གོ་ལ་མ་གཏོགས་པ་གཞན་པ་ཟིག་བཤད་གི་མ་གི་དེ་གི། ཆི་རེད་ཟེར་ན་སྤྱིར་བཏང་ནས་དེ་གི་འཇིག་རྟེན་འདི་ལེབ་ལེབ་ཡིན་མིན་བཤད་ཀྱང་ན་ས་གོ་ལ་གཅིག་པོ་གི་ཐོག་ནས་བཤད་ཡོང་ན་འཇིག་རྟེན་འདི་ལེབ་ལེབ་ཡིན་ནི་རིལ་རིལ་ཡིན་ནི་ད་འོང་རེད། འོན་ཀྱང་ད་རེས་གོང་ན་དེ་གི་དགུ་ཚིགས་གི་དཀྱིལ་འཁོར་ཟེར་བ་ག་དགུ་ཚིགས་གི་དཀྱིལ་འཁོར་འདིའི་ཐོག་ནས་བལྟས་བཞག་ན་འཇིག་རྟེན་འདི་ལེབ་ལེབ་ཡིན་ནི་རེད་དོ། འདི་ཨ་ན་མ་ན་ཆ་ལང་ཟིག་འདྲ་ཟིག་དེ་ཡིན་ནི་རེད་དོ། འདི་ང་ཆོ་གི་ཐོག་ནས་མར་བལྟས་བཞག་འདྲ་ནི་མ་ཐད་ཀ་ཐད་ཀ་ཧར་ཞིག་བལྟས་ན་འདི་ལེབ་ལེབ་ཟིག་ཡིན་ནི་རེད་དོ། འཇིག་རྟེན་འདི་ལེབ་ལེབ་ཟིག་རེད། འོན་ཀྱང་ཡིན་ནའང་འདི་ལེབ་ལེབ་ཡིན་ནི་ཟིག་གི་ཅང་ཕན་ཐོགས་མ་གི་ཟིག་དེ་ང་ཆོ་གི་མངོན་པ་ནང་ལ་བཤད་ཀྱི་དེ་ད་ལྟ་དེ་ས་གོ་ལ་ངོ་མ་ས་སྒང་ངོ་མ་དེ་བཤད་གི་ཡོད་གི་མ་གཏོགས་པ་ད་དེ་འཇིག་རྟེན་གྱི་ཁམས་རྒྱ་ཆེན་པོ་ཡིན་མིན་དེ་བཤད་གི་ཡོད་ནི་མ། ད་དེ་འདིའི་ཐོག་ན་དེ་འགལ་བ་ཆེ་ཤོས་ངོ་མ་དེ་ད་འདིའི་ཐོག་ལ་ཐུག་འོང་རེད། ཟེར་ལུགས་ཡང་འདྲ་མི་འདྲ་སྣ་མ་སྣ་ཚོགས་པ་བཤད་གི་ཡོད་ག་ཆི་རེད་ཟེར་ན། ད་ང་ཆོ་གི་དེ་གི་ད་རེས་དེ་གི་འཛམ་གླིང་བཤད་ནོ་ནི་འདི་མོ་ཟིག་རེད། དེ་རེད། འདི་རེད། དེ་ད་ཐ་མ་ཐམས་ཅད་པོ་མཁྱེན་བཞིན་པ་རེད། དེ་གི་འོ་དེ་གི་ད་རེས་ད་ས་གོ་ལ་ཡང་དེ་གི་ཧར་བལྟས་ན་ནི་ལེབ་ལེབ་རེད། དེ་ནས་དེའི་ཐོག་ལ་དེ་གི་རི་བ་དེ་གི་དེ་མོ་མཐོན་པོ་ཟིག་ཡོད་ནི་རེད། དེ་གི་དེ་ནས་དེ་གི་རི་བདུན་མཚོ་བདུན་ལ་སོགས་པ་འདི་མོ་ཡོད་རེད། དེ་གི་དེ་ཡིན་དུས་དེ་གང་ལྟར་འདི་དེ་གི་ས་གོ་ལ་ནི་ཡིན་དགོས་ནི་རེད། དེ་གི་ཡིན་རྒྱུ་བོ་དེ་གི་ད་ཉི་མ་འཆར་ནུབ་ཀྱི་དེ་གི་མངོན་པའི་ནང་ལ་བཤད་ཡོད་ཀྱི་དེ་ལྟོས་ད་དེ་ཁྲིག་སེ་ལོག་དེ་ས་གོ་ལ་ནི་ཡིན་དགོས། དེ་ས་གོ་ལའི་ཐོག་ན་འདི་མོ་ཟིག་ཡོད་དགོས་ན། ད་འདི་ཚོ་གང་ན་ཡོད་ནི་རེད་ཟེར་དེ་གི་བཤད་དེ་ཀྱང་འདི་དེ་ད་འདི་ན་ཡོད་ནི་རེད་ཟེར་ཟེར་དགོས་ན་ཟེར་གྱི་ཟིག་ཡོད་ནི་མ་རེད་ཟེར་དེ། འོ་ཡ། དེ་དེ་ན་ད་རིག་ནོ་དེ་གང་རེད་ཟེར་ན་ནི་ད་གཡོན་ཕྱོགས་ན་ཡོད་ནོ་དེ་གི་འདི་རེད། དེ་ད་ལྟ་རིག་ནོ་འདི་ནི་རྩོད་པ་ཟིག་རྩ་བ་ནས་ཡོད་ནི་མ་རེད། འདི་ནི་གཅིག་དེ་གི་ཤི་བའི་འགྱུར་རེད་ཟེར་ན་དེ་ནི་རང་གི་གཅིག་གི་སྣང་བ་སྐྱིད་ཀྱི་ཉ་སའི་ནང་གི་བསྡད་དེ་དེ་མོ་འདྲ་ཟེར་ན་དེ་རེད་མ་གཏོགས་པ་དེ་ནི་དེ་གི་ཐམས་ཅད་འཛམ་བུ་གླིང་ཡོངས་གྲགས་ཀྱི་ལོག་བསྡད་ཡོད་ནི་རེད། དེ་གི་ད་ལྟ་ད་འདི་མཐོང་ནོ་གཅིག་གཅིག་དཀའ་མོ་ཡིན་ནི་མ་རེད། དེ་གི་ད་1960འི་ནང་ང་དེ་གི་དེའི་ཡན་ཆོད་ད་མྱི་ཆོ་གི་ཡང་ཚོད་དཔག་སྣ་མ་སྣ་ཚོགས་གི་འདུག་གི་བོད་ཅང་རིག་མྱོང་ནི་མ་རེད་ཟེར་བའི་དེ་གི་60ཐམ་པའི་དེ་གི་ད་རེས་དེ་གི་ནང་ཚུན་ཆོད་ནས་དེ་གི་ད་འདི་འཁོར་སྐར་ན་མ་སོང་བའི་འཁོར་སྐར་གི་བལྟས་ཁྱེར་འོང་དེ་གི་འདི་པར་དེ་འཁོར་སྐར་གི་དེ་གི་རྒྱབ་འོང་ནི་རེད། འོ་དེ་དེ་འཁོར་སྐར་གི་མངོན་སུམ་དུ་མཐོང་བསྡད་པ་རེད། དེ་ཟིག་གི་དེ་རེད་མ་རེད་སྐད་ཆ་ཟིག་བཤད་དེ་སྐབས་ལས་ངོ་མ་ཡོད་ནི་རེད། དེ་གི་དེ་མོ་རེད། དེ་ཡིན་པའི་རྒྱུ་མཚན་གྱིས་དེ་གི་ད་རེས་ད་དགེ་འདུན་ཆོས་འཕེལ་གྱི་རྡོ་བའི་ཤེས་རབ་ཀྱི་དགེ་འདུན་ཆོས་འཕེལ་ལ་ད་རེས་ཁོ་པེ་ཅིན་ལ་དེ་གི་སོང་ཁྱེར་འོང་ད་ནི་དེ་གི་རིགས་པའི་ལམ་གྱི་ནི་དེ་གི་ས་གོ་ལ་དེ་རིལ་རིལ་ད་རེས་ཁོས་སྒྲུབ་ཀྱི་ཡིན་ན་ཟེར་ག་དགེ་འདུན་ཆོས་འཕེལ་གྱིས་ད་དེ་ཁྱེད་རིལ་རིལ་ཡིས་སྒྲུབ་ན་ད་ཐུབ་གི། ད་ནི་ཁྱོད་ཡར་ལོངས་ངས་ད་ནི་ས་གོ་ལ་འདི་རིལ་རིལ་འཛིན་བརྟག་དཔྱད་ཟིག་བཏང་དུས་ གཞན་པ་ཆ་ག་ཅུང་ཙམ་ཟིག་ཡིད་བསྡད་བསྡད་ན་ཁྱོད་དཀའ་རྒྱུ་རེད་ཟེར་ག་དེ་གི་དེ་ཅང་པོ་འདྲ་འདྲ། དེ་འདི་ད་ཅང་མ་རེད་ཟེར་ཁ་ཡིན་ན་ཅང་ས་ཞིག་གི་ཅང་ལ་ན་རྒྱག་རྒྱུ་མ་རེད། ཅུང་ཙམ་ཡིན་འདུག་རྒྱུ་རེད། དེ་ན་འདི་གཉིས་ཀའི་བར་ལ་ད་འདི་མོ་འགལ་བ་ཆེན་པོ་བྱུང་བ་དེ་དེ་འདི་ཆི་ཟིག་རེད་ཟེར་ཁྱེར་འོང་། ད་འདི་དེ་གི་ཚང་མ་གི་དེ་གི་ཚེ་བསམ་བློ་ཟིག་བཏང་དགོས་ས་གཙོ་བོ་གཅིག་དེ་ད་ད་རེས་ངི་ཆ་གི་ཡ་ཆ་ད་ཡ་ཆ་ཡ་ད་ཆ་ག་འདི་ཞིག་གི་ནང་ནས་རགས་པའི་འཇིག་རྟེན་གི་ནང་ནས་དེ་གི་འགལ་བ་དེ་གི་འདི་འགལ་བ་ཆེ་ཤོས་གཅིག་རེད། ད་རུང་འགལ་བ་མང་གི། ད་ནི་འདི་འགལ་བ་ཆེ་ཤོས་གཅིག་རེད། དེ་གི་དེ་ཆི་རེད་དེ་གི་ཟེར་དགོས་དེ་ལྟ་དགོས་ཟེར། དེ་དག་ཡིན་ན་དག་ད་སྤྱིར་ངི་ཞིག་གིས་དག་ད་འདིའི་ལོ་རྒྱུས་རྣམ་གཞག་དེ་དག་དུས་ཀྱི་འཁོར་ལོ་འདི་བོད་